ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། After long time ད། ཨ་ནི་དེ་རིང་ངེད་ཀྱི་དེ་Tapo TP-Link ག་ཅིག་རེད། Home Security Wi-Fi Camera ཞིག་རེད། འདི་ལ་pan tilt ཞིག་འདུག་ཡར་མར་བྱས་དང་ཨ་ནི་ད་ motion detection and notification འདུག Night vision full HD camera རེད། འདི་ཨ་ནི་3་megapixel གི་ resolution བྱས། ཨ་ནི་ full HD ཡོད་རེད། 1296 ག་ཅིག་ཡོད་རེད་ར། 2K ལབ་འདུག Micro SD card slot འདུག་ཨ་ནི་ up to256GB བར་དུ་བླུགས་ཡོད་འདུག་འོ་འདི་འདྲ་ཞིག་རེད། འདི་ལ་ཨ་ནི་ support ག་རེ་བྱེད་ཀྱི་འདུག་ཟེར་ན་ Hi Google དང་ཨ་ནི་ Alexa བྱེད་ཀྱི་འདུག Tapo གི་C210 ལབ་ནི་རེད་ཤག་ཀེ་མ་ར་རེད་ཤག་ཨ་ནི་ད་ཉིན་མང་པོ་ཞིག་ལ་ད་ངེད་ཅིག་ཁ་སང་ཅ་ལག་མང་པོ་ཞིག་རག་ཡ་རག་སོང་ལག་པ་ལ། ཡིན་ནའི་ད་ང་བཟོ་དགོས་ཡོད་ན་མེད་ན་བཟོ་དགོས་ཡོད་ན་མེད་ན་བསམ་སོང་ར། ད་ང་ད་ཅིག་བཟོས་བཞག་ན་བསམ་སོང་། དེ་བྷི་རན་ཌི་དེ་ཡག་པོ་འདུག TP-Link ག་ཅིག TP-Link ཡང་ཅིག་ད་ཧོམ་ནེ་ཊི་ཝར་ཀིང་ག་ཅིག་ད་སུ་ཝིཆ་དང་དེ་ཚོ་ད་རའུ་ཊར་ཝའི་ཕའི་རའུ་ཊར་དང་དེ་འདྲའི་མང་པོ་བྷི་རན་ཌི་མང་པོ་སྟོན་གྱི་ཡོད་རེད་ཁོང་ཚོས། ཨ་ནི་ཅིག་སྟོན་ན་ཨ་ནི་ཡང་ཅིག་ཁོང་ཚོས་ཀྱི་ཨ་ནི་ང་ཡ་གི་ད་ལྟད་མོ་ལྟ་མཁན་དེ་ཚོ་ལ་ཨ་ནི་ཅིག་ཕན་གྱི་རེད་བསམ་སོང་། དེ་འདྲ་ཞིག་ཨ་ནི་ Tapo གི་ TP-Link ཨ་ནི་ Amazon ནས་མངགས་ཡིན། Motion detection ལ་ནི་འདི་སྔོན་ལ་ངེད་ཀྱི་ད་ཀེ་མ་ར་ཨ་ནི་འདི་ཞིག་མངགས་ཡིན་རོ། Blue Arm ལ་ཞིག་མངགས་ཡིན། འདི་དེ་ཡང་ཏེས་འདི་འདུག་ག་རེ། འདི་ལ་དམིགས་བསལ་ག་རེ་འདུག་ཟེར་ན་ motion འདི་བྱེད་ཀྱི་འདུག tracking བྱེད་ཀྱི་འདུག motion tracking ལབ་ན་མི་ཡར་མར་འགྲོ་འདུག་གི་འདུག་ན་པར་ཀེ་མ་ར་ཡར་མར་འགྲོ་གི་འདུག་ར། འོ་འདི་འདྲའི་འདུག་ཅིག་ཡང་ཁོ་ལ་ཁྱད་ཆོས་དམིགས་བསལ་གཅིག་འདི་འདུག་ར། ཡིན་ནའི་དཀའ་ངལ་ག་རེ་འདུག་ཟེར་ན། མི་དེ་ཡང་འདི་ནས་ནི་ཕར་འགྲོ་ཚར་ན་སྒོ་ནས་མར་ཐོན་ཚར་ན་པར་ཆས་འདི་སྒོ་རྩ་ལ་བསྡད་བསྡད་འདུག་ད་འོ་འདི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཡང་ཕར་ཕྱོགས་དེ་ལ་ཨ་ནི་ས་ཆ་ཕྱོགས་གཞན་པ་དེ་ལ་ཨ་ནི་མི་དེ་འདྲ་ཡང་ཅིག་བྱེད་ཀྱི་ཡོད་ན་ཧ་མ་གོ་ཡ་ཅོ། འོ་འདི་འདྲའི་འདྲ་ཅིག་རེད་ཤག motion tracking གི་ཡང་ཅིག་ advantage དང་ disadvantage ལབ་ན་འོ་འདི་རེད་ཤག་དཀའ་ངལ་ར། ཨ་ནི་འོ་འདི་འདྲ་ཞིག་མཐོང་སོང་། motion tracking ཡོད་ན་དཀའ་ངལ་ཡང་ཕན་གྱི་འདུག་ཡང་གནོད་གནོད་ཀྱི་འདུག་ར། འོ་འདི་འདྲ་ཞིག་མཐོང་སོང་། འོ་འདི་འདྲ་ཞིག་རེད། ཨ་ནི་ Blue Arm ག་ཅིག་རེད་ཤག་འདི་ཨ་ནི་འདི་དེ་2K དང་དེ་འདྲ་འདུག་ཨ་ནི་ད་2K resolution རེད་ཤག 1080p ལས་ཆེ་ལ་འོ་ར། Two way audio དང་འདི་ཚོ་ཕར་ཚུར་སྐད་ཆ་བཤད་དང་འདི་ཚོ་ཚང་མ་འདུག་ཨ་ནི་འདི་ནང་ལ་ནི་ pan tilt བྱས་དང་ night vision དང་འདི་ཚང་མ། night vision འདི་ང་ཞེ་དྲག་དགའ་མ་སོང་། འོ་བྱས་ནས་ནི་ང་ཅ་ལག་འདི་ཕར་སློག་ཡ་ཡིན། ཨ་ནི་འདི་ཞེ་དྲག་ང་ཞེ་དྲག་དགའ་མ་སོང་ར། འོ་བྱས་ནས་འདི་སློག་ཡ་བྱས། ཨ་ནི་འོ་བྱས་འདི་ཡང་ད་ TP-Link ག་ཅིག་མངགས་ཡོད། ངེད་ཀྱི་འདི་པར་ཆས་གཞན་པ་ཅིག་ཡོད། པར་ཆས་གཞན་པ་འདི་ངེད་ཀྱི་ཡང་ཅིག་སྟོན་ན་བསམ་སོང་། པར་ཆས་གཞན་པ་གཅིག་འདི་རེད། ར། Indoor outdoor camera WIZ ལབ་དེ་རེད་ཤག་རྒྱ་མི་ག་ཅིག་ཀམ་པ་ནི་རེད་ཤག WIZ Cam ལབ། ད་འདི་ལ་དམིགས་བསལ་ག་རེ་འདུག་ཟེར་ན། འདི་བར་ལ་ངར་ལྕགས་འདྲ་ཞིག་འདུག་ར། འོ་འདི་གི་ཨ་ནི་ཅ་ལག་འདི་ཀེ་མ་ར་འདི་ཨ་ནི་ག་བ་བཙུགས་བཙུགས་འདྲ་ཞིག་འདུག་འདི་ངར་ལྕགས་འདི་ག་ར། འདི་ག་ཐོག་ལ་བཙུགས་བཙུགས་ཆོག་ཆོག་འདུག་འོ་འདི་ཡག་པོ་འདུག་འདི་ལ་ག་རེ་འདུག་ཟེར་ན་ water resistant རེད་ཤག་ཕྱི་ལོགས་དང་ནང་ལོགས་དང་ག་བ་བེད་སྤྱོད་བཏང་ན་འགྲིག་གི་འདུག་ར། ཅ་ལག་འདི་ཅིག་ཉར་ཡ་ཕྱིན། ང་རང་བེད་སྤྱོད་བཏང་ཡ་ཕྱིན་ཡིན་ར། ངོ་སྤྲོད་མདོར་བསྡུས་འདྲ་བྱེད་ར། ཨ་ནི་ཡང་འདོད་ཌི་ཊེལ་དགོས་ཡོད་ན་ངས་ཅིག་ཞུ་ལ་ང་ཌི་ཊེལ་ལབ་ཀྱི་ཡིན་ར། འོ་འདྲ་ཅིག་ཡིན། ལགས་སོ། ཨ་ནི་རང་ཚོས་དེ་རིང་ངེད་ཀྱི་ཨ་ནི་བརྙན་ཐུང་འདི་ཨ་ནི་ངས་འདི་གནང་བ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་གང་ཡིན་ཟེར་ན་ད་འདི་ཟླ་བ་མང་པོ་ཞིག་ལ་ད་ངས་འདི་བཟོ་གི་ཡོད་ར། ཨ་ནི་ཁ་སང་བཟོ་དགོས་ཡོད་ན་མེད་ན་དེ་འདྲ་ཞིག་ཡིན། ད་གང་ཡིན་ཟེར་ན་དེ་དོགས་པ་འདྲ་ཞིག་ཡོད། གང་ཡིན་ཟེར་ན་ད་ཅིག་དེ་བཟོས་ཡང་དེ་སྤར་ད་ཟླ་བ་གཅིག་ལ་དེ་བཀག་དགོས་བསམ་སོང་། ཨ་ནི་བཞག་བཞག་དགོས་བསམ་སོང་། ད་ཡིན་ནའི་ཡང་མི་གཅིག་ལ་ཕན་ཐོགས་ན་ཁེ་བཟང་རེད་བ། སོ་སོ་ཡང་ང་ཚོ་གི་ཅིག་སུ་ཡིན་ནའི་ད་ཅིག་ང་ཚོ་བི་ཝར་སུ་ཡིན་ན་ཕན་ཐོགས་ན་ཁེ་བཟང་རེད་བ། འོ་འདྲ་ཅིག་ཡིན། ཨ་ནི་འདི་སྔོག་དགོས་ང་ཚོ། ད་འདི་འདྲ་བྱེད་དུས་གོ་དོ་ཡང་ཅིག་གོ་དོ་འདི་ཡང་འོ་ཅིག་ཊེ་རེག་བྱེད་ཆེད་དུ། འདི་མཉམ་དུ་དེ་འདྲ་ཞིག་སླེབས་ཀྱི་འདུག Power adapter and base plate དེ་རུ། ཨ་ནི་ཀེ་མ་ར་ཁོ་རང་དེ་འདྲ་རེད་ཤག་ཤ་མ་ནི་ཤ་མི་འདྲ་ར་འདི་ན། ཀེ་མ་ར་ཁོ་རང་འདི་རེད་ཤག་ཊེ་པོ་ལ་འདི་ར། པ་ཝར་བརྒྱུད་ས་བྱས། ཨ་ནི་ micro SD card བླུགས་ས་འདི། ཨོ་ཁེ། micro SD card དེ་ཡོད་ཀྱི་རེད། འདི་ཡང་ཅིག་ར། དེ་ལ་ micro SD card བླུགས་ས་དེ་འདུག་རི་སེཊ་བ་ཊན་དེ་འདུག་ར། འོ་འདི་རེད་ཤག་འོ་འདི་གཅིག་བྱེད་རོགས། ཨ་ནི་ངས་ཀྱང་ད་གཞན་པ་འདི་ད་པར་ཆས་གཞན་པ་འདི་འདི་རེད། འདྲ་ད་དུ་གོ་འདུག Blue Arm ག་ཅིག་བཟོ་ལྟ་དེ་དཔེ་སྙིང་རྗེ་འདུག་བཟོ་ལྟ་སྙིང་རྗེ་འདུག་འདི་ཡི་ཡང་ད་རྒྱབ་ཀྱི་པ་ཝར་འདི་ཡང་Blue Arm གི་པ་ཝར་འདི་ཏོག་ཙམ་ཡག་མདོག་ཁ་མཐོང་སོང་། གང་ཡིན་ཟེར་ན་འདི་ལ་འདི་འདུག Micro USB རེད་འདུག་པ་ཝར་དེ། ཨ་ནི་ཡང་ལྟར་གི་འདི་ག་ནས་རག་གི་རེད། འདི་ལ་ཡང་TP Link ལ་ཡང་བེན་ཁོ་ར་སྔོན་མ་traditional ཐོན་རྙིང་པ་འདྲ་བོ་རེད་འདུག་པིན་འདི། ད་ང་རང་ཉར་ཡ་ད་ད་ག་རང་ཉར་བཞག་ཡིན། TP Link འདི་ཉར་བཞག་ཡིན་རོ། TP Link འདི་འདྲས་ཡ་ང་brand དང་འདི་ཐོག་ལས་ནས་ཡག་པོ་མཐོང་སོང་། འོ་ཕྱིན་འདི་ཉར་ཡ་ཕྱིན། འདི་Blue Arm འདི་ཡག་པོ་ཏོ་འདུག་ཡིན་ནའི་ང་ཏོག་ཙམ་ཡ་འདི་ནང་ལོགས་ཀྱི་ཡ་ནི་user ཡོད་ར་འདི། apps གི་ཨ་ནི་ཅིག་འགྲོ་སྟངས་ཅིག་ཡོད་ར་འོ་འདི་ཞེ་དྲག་དགའ་མ་སོང་། ཨ་ནི་འོ་ཕྱིན་ནས་ཨ་ནི་འདི་འདི། བཞག་བཞག་ཡིན། དེ་ཚོ་རིགས་དེ་ཚང་མ་ཨ་ནི་སོ་སོ་གི་ཅིག་ཡོད་ར་མོ་ནང་ལོགས་ང་ཚོ་ནང་ལོགས་ལ་ཨ་ནི་ག་རེ་བྱུང་གི་ཡོད་མེད་དེ་ཚོ་ཆ་ཚང་ཨ་ནི་ང་ཚོ་ཡང་ཅིག་དུས་རྒྱུན་ནས་ལྟ་ཡ་ཡོད་རེད། ད་སོ་སོ་གི་ཁ་པར་ནས་ལྟ་ཡ་ཡོད་རེད། མཉམ་དུ་ང་ཚོ་གི་ཨ་ནི་སོ་སོ་གི་བཟའ་ཟླ་དང་སོ་སོ་གི་ཨ་ནི་ཡང་ཕ་མ་དེ་ཚོ་ལ་ཨ་ནི་སྟོན་དགོས་ཡོད་ན་དེ་གི་ཨ་ནི་ད་apps དེ་གི་ཨ་ནི་register བྱེད། ID register བྱེད་ན་ཨ་ནི་ང་ཚོ་གི་འདི་ནང་ལ་ཚང་མ་བྱེད་ཨ་ནི་དེ། སྟོན་ཐུབ་ཀྱི་རེད། ཁོང་ཚོས་མོ་བཱལ་གཞན་པ་ནང་ལ་ལྟ་ཐུབ་ཀྱི་རེད། འོ་འདྲ་བྱས་ཡོད་རེད། དེ་རིང་གི་ཨ་ནི་Tapo གི་ཨ་ནི་TP Link གི་ཨ་ནི་Tapo ཨ་ནི་ག་རེ་C210 ར། འོ་འདི་གི་ངོ་སྤྲོད་དེ་འདྲ་བྱས་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་like དང་share བྱེད་རོགས་བྱེད། ཨ་ནི་ཡང་འདོད་ཡོད་ཡང་མ་འོངས་པ་ལ་ཨ་ནི་བརྙན་ཐུང་འདི་འདྲའི་རིགས་དང་ཨ་ནི་གང་འདོད་ཅིག་འདོད་པ་ཡོད་ན་ཨ་ནི་ཅིག་འདོད་པ་འདུག་ཨ་ནི་ང་འདོད་བཟོ་རོགས་བྱེད་ལབ་ནི་དང་དེ་འདྲས་ཅིག་comments སླེབས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཨ་ནི་ང་ལ་ནི་ཅིག་ཁྱད་པར་འགྲོ་ས་རེད། ཨ་ནི་གཞན་མ་བཟོ་དགོས་ཡོད་མེད་ཅིག་ཡོད་རོ། འོ་འདི་འདྲས་འདུག་ཅིག་ང་འདོད་ཁྱད་པར་ཞུ་འགྲོ་གི་འདུག་ཨ་ནི་རང་ཚོ་གི་ཡིན་གཅིག་མིན་གཅིག་comments དེ་ཚོ་སྤྲད་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཨ་ནི་have a nice day། བོད་རྒྱལ་ལོ།